རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་དེ་ན་བི་ཌི་ཡོ་འདི་དམིགས་བསལ་གྱི་སྒང་ལ་ངེད་ཀྱི་དེ་ན་འདུག་ཐམ་ནེལ་ལ་འདུག་བཞག་བཞག་ཡིན་རོ། ཕལ་ཆེར་མང་ཆེ་བ་གིས་མཁྱེན་གསལ་རེད། ད་ལྟ་རང་ངེད་ཀྱི་དེ་ན་ང་ལས་ཀ་འགྲོ་བྱས་ཚུར་སླེབས་ཚར་འདུག་རོ། ཨ་ནི་ནང་ལ་འདུག་ཅ་ལག་དེ་ལས་བསྡད་ཤག་ཨ་ནི་ངས་རྣམ་པ་ཚོ་ལ་འདུག་དེ་རིང་ཐུང་ཐུང་ཅིག་བཟོས་ར་ཨ་ནི་འདུག་སྟོན་ཡོང་བསམ་སོང་། ལོ་ཁ་ཤས་རིང་ལ་ངེད་ཀྱི་དེ་ན་ལྷག་དཀར་གྱི་སྒོར་གཞས་བྱས་བི་ཌི་ཡོ་བཟོ་ཡ་དང་དེ་ཚོ་མང་པོ་ངེད་ཀྱིས་འདུག་བྱས་པ་ཡིན་རོ། འདུག་བཟོ་གི་བཟོ་གི་ལ་ཨ་ནི་ཉམས་མྱོང་བསགས་གི་བསགས་གི་ལ་ཨ་ནི་ངེད་ཀྱི་ཀེམ་ར་གི་ཅ་ལག་ཡིན་ནའི་ཏིས་མང་མང་འགྲོ་སོང་། ཐེངས་དང་པོ་ང་ཀེམ་ར་ཉོ་དུས་ནི་ངེད་ཀྱི་སོ་སོ་གི་དབྱིངས་འདྲ་བོ་ཞིག་ཡོད་ར། དེ་ངེད་ཀྱི་ད་ཀེམ་ར་ཅིག་ཉོས་ནི་ང་རང་པར་རྒྱག་ཡ་དང་བི་ཌི་ཡོ་རྒྱག་ཡ་གི་དེ་བསམ་བློ་འདྲ་བོ་ཁུར་བྱས་ནི་ངེད་ཀྱི་ད་ཀེམ་ར་ཉོས། ཀེམ་ར་ཉོས་དུས་ང་ལ་ཀེམ་ར་གཅིག་མ་གཏོགས་མེད་ར་བ། ཨ་ནི་རྗེས་ལ་ངེད་ཀྱི་ད་བི་ཌི་ཡོ་བཟོས། ཀེམ་ར་སྒེར་དེ་ཡང་མང་མང་འགྲོ་བྱས་ནི་འདི་དང་མཉམ་དུ་ནི་ལེན་སི་གཅིག་བྱས་གཉིས་བྱས་གསུམ་ལ་ཡ་དེ་ནི་མང་པོ་ཆགས་སོང་བ། ནམ་རྒྱུན་ན་ངེད་ཀྱི་ང་རང་ཀེམ་ར་ཆུང་ཆུང་དེ་ཡོད་པའི་སྐབས་སུ་ངེད་ཀྱི་ད་བེག་ཆུང་ཆུང་ཅིག་ཡོད་རེད་ང་ལ། འོ་དེ་ནང་འཁྱེར་འགྲོ་གི་ཡོད། དཔེར་ན་ངས་སྟོན་འོང་ར། ནམ་རྒྱུན་ན་བེག་འདི་ནང་ལ་འཁྱེར་འགྲོ་གི་ཡོད་ངའི་ཀེམ་ར་དེ། གང་ཡིན་ཟེར་ན་དེ་ཏིས་དེ་ལ་ཀེམ་ར་བླུག་ཡས་ལ་ཡ་ཏིས་ཡང་བདེ་པོ་འདྲ་བོ་ཞིག་འདུག་ཆེན་པོ་འདྲ་བོ་ཞིག་འདུག་དེ་ནང་འཁྱེར་འགྲོ་གི་ཡོད། ཀེམ་ར་གི་ད་མེན་བོ་ཌི་གཅིག་ཡོད་རེད། དེ་དང་མཉམ་དུ་ཨ་ནི་ལེན་སི་གཅིག་ཡོད་རེད། དེ་མ་གཏོགས་ཡོད་མ་རེད། བྱས་ཙང་ངས་དེ་ནང་བླུགས་བྱས་ཨ་ནི་ཆུ་འཐུང་ཡས་ཀྱི་བོ་ཊལ་འདྲ་དེ་ནང་བླུགས་བྱས་འགྲོ་བཞག་ཡོད། ཡིན་ན་ཡང་རྗེས་ལ་ཨ་ནི་ཀེམ་ར་ལེན་སི་དེ་མང་པོ་ཉོས་ཚར་བའི་རྗེས་ལ་ཨ་ནི་བེག་དེ་ད་ག་རང་ངས་འཁྱེར་འགྲོ་དུས་མཚམས་མཚམས་ཡོད་བ། ང་ཚོ་ཀེམ་ར་གི་ལེན་སི་ཡོད་རེད། ལེན་སི་དེ་ཡང་སི་ཀྲེ་ཆ་ཆགས་ཡ་དང་ཨ་ནི་ཤེལ་སྒོ་དེ་འཕྲོ་བརླག་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ་འདུག་བྱས་ཙང་འོ་དེ་བྱས་ནས་ངེད་ཀྱི་ད་བེག་དེ་ང་བརྗེ་པོ་རྒྱག་དགོས་འདུག་བསམ་སོང་། དཔེར་ན་འདི་ལེན་སི་ཡོད་རེད་དེ། ཀེམ་ར་ལེན་སི་འདི་འདྲ་བོ་ཅིག་ཡོད་རེད། ལེན་སི་འདི་ཡོད་དུས་ནི་མཚམས་མཚམས་ཡང་ལེན་སི་འདི་འདྲ་བོ་ཅིག་འདུག་སོ་བརྡར་བྱས་རེད་བ། འཕྲོ་བརླག་འགྲོ་ཡ་གི་ཉེན་ཁ་འདུག་ཨ་ནི་འདི་དང་མཉམ་དུ་ཨ་ནི་ང་ཚོ་དེ་མཚམས་མཚམས་འདི་ཤེལ་སྒོ་དེ་འདུག་དེ་ཤེལ་སྒོ་གི་ཁ་གཅོད་དེ་འདུག་ཕྱིས་བྱས་ཨ་ནི་ཤེལ་སྒོ་དེ་ལ་ཨ་ནི་ཤེལ་སྒོ་གཞན་པ་ཐུག་སོང་ན། ཨ་ནི་འདི་ཆག་ཡ་གི་ཉེན་ཁ་ཆེན་པོ་འདུག་བྱས་ཙང་ཨ་ནི་འོ་འདི་བྱས་ནས་ངེད་ཀྱི་དེ་ན་བེག་དེ་ཏིས་ཨབ་གྲེ་ཌི་བྱེད་དགོས་འདུག་བསམ་སོང་། འོ་འདི་བྱས་ང་དེ་ན་བེག་དེ་ཉོ་ཡ་གི་འཆར་གཞི་འདྲ་བོ་དེ། ད་ལྟ་ཀེམ་ར་བེག་ག་འདྲས་འདྲ་བོ་ཞིག་འདུག་ངས་སྟོན་ཡ་ཡིན། གང་ཡིན་ཟེར་ན་ང་རང་ཡང་འདུག་ཁ་དཔེ་མེད་རེད་བ། ད་ལྟ་སླེབས་ཚར་ཟེར་བྱས་ཨ་ནི་ངས་རྣམ་པ་ཚོ་ལ་འདུག་སྟོན་དགོས་བསམ་སོང་། བྱས་ཙང་ངས་ཁ་དཔེ་བྱས་འདུག་སྟོན་ཡ་ཡིན། དེ་ཨེ་འདྲའི་འདྲ་བོ་ཞིག་སླེབས་ཤག་རོ། བེག་པགས་ཤིག་འདུག་ཀམ་པ་ནི་དེ་ཡང་སྐྱོན་ཆ་ཞིག་འདུག་དེ་ཡུ་ལན་ཙི་གི་ཀམ་པ་ནི་རེད་ཤག་ཁྱབ་བསྒྲགས་བྱས་པ་མ་གཏོགས་ཡང་དེ་འདྲའི་འདྲ་བོ་ཞིག་འདུག་ལས་རོ། བེག་ཆེན་པོ་འདྲ་བོ་ཞིག་འདུག་ཡིན་ནའི་ནང་ལོགས་ལ་ག་ཚོད་ཆེན་པོ་ཡོད་མེད་འདི་ཧ་གོ་མ་སོང་ར། ཅིག་ལྟ་དགོས་ར། ཁ་ཞིག་ཕྱེ་དགོས་ར། དང་པོ་ར་དེ་བོགས་ཤིག་འདུག་ག་རེ་ན་གང་ཞིག་ཅིག་འདུག་དེ་ལ་བླུག་ཡས་འདྲ་བོ་ཅིག་ཡིན་ས་རེད། ཨོ་ཧོ་ཧོ། དེ་དེ་འདྲ་རེད་ཤག་དེ་ཡག་ཏོག་ཏོ་ཞིག་འདུག་ད། པེ་ཀེ་ཊི་དེ་ཚང་མ་འདི་རེད་ཤག་པེ་ཀེ་ཊི་བྱེད་རྒྱུ་དེ་ཚང་མ་ཐེབས་ཐེབས་རེད་འདུག་ཝའོ། ཏ་ཏ་ར། ཏ་ར་ཏ་ར། དེ། དངོས་གནས་ཡིན་མདོག་ཁ་པོ་ཞིག་འདུག་ཅ་ལག་ཡོད་རྒྱུ་ཆ་དང་དེ་ཚོ་ཧང་སང་ཡག་མདོག་ཁ་པོ་ཞིག་འདུག་དེ་རྒྱབ་ལ་དེ་ཁྱེར་ཡ་བྱོས་རོགས། དེ་ལྟོ་བས་རྒྱབ་ཀྱི་དེ་ཡོད། དེ་ཡག་མདོག་ཁ་པོ་ཞིག་འདུག་དངོས་གནས། དེ་ལ་ཟིན་ཡ་འདུག་ཨེ་འདྲས་ཨེ་འདྲས་ཁྱེར་ཡ་འདུག་ཟུར་ནས་དེ་ཨེ་འདྲས་ཁྱེར་ཡ་འདུག་གནམ་གྲུ་དང་དེ་འདྲས་ལ་འགྲོ་གི་འདུག་སོ་སོ་གི་ཡང་ཀེམ་ར་གིར་དེ་འདྲས་འཁྱེར་གྱི་ཡོད་ན་ཨེ་འདྲས་འཁྱེར་འགྲོ་ཡ་རེད་ཤག་ཟུར་ནས་ཡང་དེ་ཊྲའི་པོཌ་དང་གོ་རི་ལ་དེ་འདྲས་བླུག་ཡ་འདུག་དེ་ཚོ་ལ་ཡང་དེ་འདྲས་གཅིག་པ་གཅིག་རྐྱང་འདུག་དེ་ཆུ་བོ་ཊལ་བླུག་ཡ་འདྲ་བོ་དང་འདྲ་མི་འདྲ་འདུག་དེ་སི་ཊྲེ་ཆི་བྱས། དེ་ཚོ་ལ་ཡང་དེ་གོ་རི་ལ་པོཌ་དང་ཡོད། ཊྲའི་པོཌ་དེ་འདྲ་བླུག་ཡ་རེད་ཤག་ཡག་མདོག་ཞིག་འདུག་དངོས་གནས། སྒང་ལ་འཚེར་འདུག་དེ། སྒང་ལ་འཚེར། ངའི་སྒལ་པ་ལ་ཁྱེར་ཏག་ཏག་རེད་ཤག་ང་གཟུགས་པོ་རིང་པོ་དེ་འདྲ་ཡོད་མ་རེད། ལར་ཇི་ཡང་རེད་མི་འདུག་རོ། སི་མོལ་སི་མོལ་རེད་མི་འདུག་མི་ཌི་ཡམ་འདྲ་བོ་ཞིག་རེད་ཤག་རོ། འོ་དེ་ཡང་དེ་ཡང་ཐག་ཞིག་འདུག་དེ་ཁ་ཞིག་ཕྱེ་ལྟ་རོ། དེ་ནང་ལ་འདྲ་མི་འདྲ་བླུག་ཡ་འདུག་བླུག་ས་འདྲ་མི་འདྲ་འདུག་དེ་འཚེར་རྒྱག་མང་པོ་ཞིག་འདུག་དེ་ནང་ལ། ང་རང་འདྲ་བོ་ཡིན་ན་དེ་ལ་ངེད་ཀྱི་དེ་འདྲ་གིམ་བལ་བླུག་ཡ་འདུག་བ། ཏག་ཏག་རེད་ཤག་མེན་གྱི་འཚེར་དེ། མེན་འཚེར་དེ་དེ་རེད་འདུག་འཚེར་ལྟེ་བ་དེ་དེ་རེད་འདུག་དེ་ཁ་ཞིག་ཕྱེ་ལྟ་བ། ང་རང་ལ་དགོས་ཡ་དེ་ཀེམ་ར་གི་ལེན་སི་དང་དེ་ཚོ་འདྲ་མི་འདྲ་བླུག་ཡ་དགོས་པ། དེ་ག་འདྲ་འདྲ་བོ་ཞིག་འདུག་ལྟ་བ། དེ་ཚོ་ཡག་པོ་མེད་ན་ཨ་ནི་ཕན་ཐོགས་ཞེ་དྲག་ཡོད་མ་རེད། ནམ་རྒྱུན་ང་ཚོ་ལྟོ་བས་ཁྱེར་ཤོར་ད་གཅིག་པ་གཅིག་རྐྱང་རེད་བ། ང་ཚོ་ལ་དགོས་ཡ་དེ་འདི་དགོས་རེད་དེ། ཀེམ་ར་འཁྱེར་མཁན་དེ་ཚོ་ལ་འདི་དགོས་རེད་དེ། ཀེམ་ར་གི་ལེན་སི་བླུག་ཡ་བྱས། ཀེམ་ར་བླུག་ཡ་བྱས། ལེན་སི་བླུག་ཡ་བྱས། ལེན་སི་གཅིག་གཉིས་གསུམ་བཞི་ལ་ནི་བླུག་ཡ་བྱས་ཡོད་རེད་བ། བྱས་ཙང་དེ་འདྲ་མེད་པ་ཡིན་ན་ཨ་ནི་ཀེམ་ར་གི་ལེན་སི་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་འོ་དེ་བྱས་ནས་ད་འདི་ང་ཚོ་དེ་ལ་དཔྱད་རྒྱག་རྒྱུ་དེ་ནི་འདུག་དངོས་གནས་ཀྱི་ཀེམ་ར་གི་བེག་དེ་འདི་ཆགས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་བེག་འཁྱེར་ཡ་བྱོས་རོགས། རྒྱབ་ལ་འཁྱེར་ཡ་དེ་ཀེམ་ར་གི་བེག་དེ་ཆགས་དགོས། ཀེམ་ར་ལེན་སི་མང་པོ་མཉམ་དུ་བླུགས་ན་འུ་ཐུག་ཕྱིན་ནས་ཨ་ནི་འཕྲོ་བརླག་འགྲོ་གི་འདུག་ཀེམ་ར་ལེན་སི་མང་པོ་ཅིག་བྱས་ཙང་འཕྲོ་བརླག་འགྲོ། ཨ་ནི་རྗེས་ལ་ཡང་ཀེམ་ར་ལེན་སི་དེ་ཡང་ཕར་བཙོང་དུས་ཨ་ནི་རིན་པ་དེ་ཡག་པོ་རག་མི་འདུག་རྙིང་པ་ཆགས་རེད་ཅིག་འཕྲོ་བརླག་འགྲོ་ཤག་ལབ་ནས་རོ། འོ་འདི་ཕྱིན་ནས་སོ་སོ་ཅ་ལག་ཡོད་དེ་ཡང་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རོ། མ་འོངས་པ་གལ་སྲིད་བེད་སྤྱོད་མུ་མཐུད་ནས་མ་བྱས་པ་ཡིན་ན། ཕར་བཙོང་ཡ་ཡོད་རེད་བ། བྱས་ཙང་འོ་དེ་བྱས་ནས་ནི་གཟབ་གཟབ་བྱས་ནས་ཉར་ཡ་ཆེད་དུ་རེད། བྱས་ཙང་དེ་ལྕེ་མང་པོ་རྒྱག་འདུག་དེ་ཨེ་འདྲ་འདྲ་བོ་དགོས་པར་ཀེམ་ར་གི་བེག་ལབ་ནས་རེད་བ། ཨ་ནི་འདི་དང་མཉམ་དུ་སྒལ་པ་རྒྱབ་ལ་དེ་རེད་ཤི་དེ། འདི་ང་ཚོ་ལེབ་ཊོབ་བྱས་ཡང་ན་ཨའི་པེཌ་ཨའི་མེག་མེག་བུག་ག་རེ་ཡིན་ན་ཆ་ཚང་བླུགས་ཡ་འདུག 14་ཨིན་ཆི་ཡིན་པ་བྱས་ཨ་ནི། 16་འདི་ཡང་ཕལ་ཆེར་ཤོང་ས་འདི་ནང་ལོགས་ལ། འདི་ནང་ལོགས་ལ་ཚར་སོགས་བླུགས་ཡ་མང་པོ་ཞིག་འདུག་ར། ཨོ་ཡག་ས་ཞུ་རེད་ཤག་ནམ་རྒྱུན་ངས་པར་ནང་ལ་བལྟ་ར། ཆུང་ཆུང་ཡོད་ས་རེད་བསམ་སོང་། ད་ཏག་ཏག་རེད་ཤག་ངས་སྒལ་པ་ལ་འཁྱེར། ཏིས་ཀོ་ངས་སྒལ་པ་ལ་འཁྱེར་ནས་སྟོན་དགོས་ར་རྣམ་པ་ཚོ། འདི། དེ་འདྲ་རེད་ཤག་རོགས་དེ། ནམ་རྒྱུན་དེ་གང་འདུག་སེ་མེད་ད་དེ། དེ་ལ་གཅིག་འདུག་ར། འདི་ཁ་རེ་འདུག་གཅིག་ལྟ། ཨ་ལས་དེ་སྦ་ཁུག་འགྲོ་རེད་ཤག་ཆུང་ཆུང་ཡག་པོ་ཞིག་འདུག་དེ་ཚོ་ཙག་ག་ཙིག་གི་བླུགས་ཡ་ཡིན་ས་རེད་ཕལ་ཆེར། ཤ་ཚ་རེ་ཆུང་ཆུང་ཞིག་འདུག་དེ་ལ་ཧུག་བྱས་ནས་ཁྱེར་འདུག་དེ་འདུག་བྱས་ནས་ཁྱེར་ཞིག་དེ། ཡག་པོ་ཞིག་འདུག་ཨ་ནི་མ་འོངས་པ་གལ་སྲིད་རྣམ་པ་ཚོ་ཡང་སོ་སོ་གི་ལག་པ་ལ་ཡོད་ཀེམ་ར་དང་མཉམ་དུ་ཨ་ནི་ལེན་སི་གཉིས་གསུམ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་དེ་འདྲ་འདྲ་བོ་བེག་ཡོད་གོང་ཁེ་བ་དེ་ནི་ཡང་ཡག་པོ་དེ་ནི་རག་གི་རེད་ར་བ། ཡིན་ན་ཡང་ད་རྒྱུ་ཆ་ཡང་ཏིས་ཏིས་མ་འདྲ་བ་ཡོད་ར་བ། རྗེས་ལ་ཡང་སོ་སོའི་ཀེམ་ར་དེ་བེད་སྤྱོད་བྱེད་ཀྱི་བྱེད་ཀྱི་ཨ་ནི་ལེན་སི་དེ་འཕྲོ་བརླག་འགྲོ་གི་མ་རེད་བ། ཨ་ནི་ངས་ད་ལྟ་བེག་དེ་འདུག་སེ་རྣམ་པ་ཚོ་ལ་འདུག་སེ་སྤྱན་འབུལ་ཞུ་དགོས་བསམ་སོང་། འོ་དེ་བྱས་ནས་ངས་ད་ལྟ་བི་ཌི་ཡོ་དེ་བཟོས་ཡིན། ཨ་ནི་སང་ཉིན་གནངས་ཉིན་མུ་མཐུད་བྱས་ཨ་ནི་སྒོར་གཞས་སོ་སོ་དུས་ཚོད་ག་དུས་བྱུང་བ་ཡིན་ན་ཕར་འགྲོ་སྒོར་གཞས་དེ་བཟོས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། སྒོར་གཞས་དེ་བཟོས་མ་ཐུབ་པ་ཡིན་ན་ཨ་ནི་མཚམས་མཚམས་སོ་སོ་དེ་ཤེས་རྒྱུ་ཅིག་ཡོད་ར། རྣམ་པ་ཚོ་མཉམ་དུ་འདུག་སེ་ངས་བརྗེ་ལེན་བྱེད་ཀྱི་ཡིན། ཚང་མ་ལོ་ཕན་ཐོགས་ཡོང་བའི་རེ་བ་ཡོད། བརྙན་ཐུང་གཞན་པ་ལ་མཇལ་ཡོང་། ཨ་ནི་ཚང་མ་བཞུགས་གདན་འཇགས་དགོས། མཇལ་ཡོང་།